འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ང་ཚོ་སིཊ་ཇེས་ལ་འགྲོ་ཡ་ཡིན། གཟའ་པ་སངས་རེད་ནས་གཟའ་པ་སངས་རྟག་པར་ད་ང་ཚོ་ལྡི་ལི་ཐག་པ་ཡི་བྱས་ཡིན་འདུག་ང་རང་ཚོ་ཕར་ལ་ཀུ་ཧ་ལམ་ཏག་ཏག་ར་ལ་བ་དེ་ལས་བྱ་ཁོང་ཚོས་ཨོ་ཕ་རའི་ཌེ་ཁ་ལ་ཁོང་ཚོ་མང་ཆེ་རི་ཛརབ་འགྲོ་རེད་ད་ཕ་རའི་ཌེ་ལ། ཨ་ནི་ད་ང་ཚོ་འོན་ཏེ་ཆུ་ཚོད་ཕྱེད་ཀ་འགྲོ་ལང་ཀ་རེད་ཤག་ང་གཉིས་སྒུག་དགོས་ལ་བརྗོད་ར་ང་ཊེན་ནས་མེ་ཊོ་འགྲོ་སིམ་ཅེན་འགྲོ་ཕྱི་དེ་ན། དེ་འདུག་ག་ལ་བ་རེད། ཆུ་ཚོད་གཅིག་ལ་ཕྱེད་ཀ་འགྲོ་དགོས་ཀྱི་འདུག་ངའི་ནང་གི་འགྲམ་ཁོ་རང་ལ་ཊེན་སི་ཊེ་ཤན་ཅིག་འདུག་འོན་ཏེ་སིཊ་ཇེས་ལ་ད་ཌའི་རེཀ་འགྲོ་གི་འདུག་ད། ཡིན་ནའི་ད་ངའི་གྲོགས་མོ་དེ་ཡིན་ཅག་ངས་དེ་ལ་སྐད་བཏང་ན་ཡག་མི་འདུག་ཨ་ནི་མོ་ཡོད་འདི་ནས་ང་དེ་ནང་ཞོན། སི་ཊོབ་གཅིག་ལ་ནམ་ས་བབས་ར། ཨ་ནི་མོ་སླེབས་ཡོད་ན་ཊེན་དེ་རང་རྒྱག་རྗེས་སུ་མེད་རེད། ཊེན་དེ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་རྗེས་འགྲོ་ཡོད་དུ་འདུག་ཡོ། ཨ་ནི། དང་པོ་འདི་ཊེན་སིམ་ང་ཡིན་ཆུ་ཚོད་10་པ་ལ་ཐོན་ཐུག་རྩིས་བྱེད་རེད་ཡ། ཡིན་ནའི་ད་ལྟ་9་དང་25་རེད་ཤག་ང་ཏིས་ཅིག་སྔ་སུ་འགྲོ་ན་ཡག་ཡོད་རེད་བསམ་ཚ་བོ་ཡ། ཏིས་སྔ་བོ་ཐོན་དགོས་ར། ཨ་ནི་ངས་ཅིག་ཌེ་རེས་འདི་འདི་རེད། དེ་ད་དེ། སུ་སུ་འགྲམ་ལ་ཡོད་ཊེན་ཡོད་མེད་དེ་ད་ཧ་ཡ་མ་གོ་ཡོད་ཅོ། འགྲིག་ཤག་འགྲིག་ཤག་ད་རིང་འགྲོ་ར། ཨ་ནི་ཝི་ལེཇ་དེ་ཏིས་ཅིག་འཁྱམ་བར་ཆོད་དེ་ཤག་ཨ་ནི། བིཆ་ལ་འགྲོ་དགོས་བསམ་ས། སོ་བི་ཀི་ནི་ནང་ལོགས་གྱོན་ཤེས་ཡིན། ངའི་རྒྱབ་ལོགས་ཁ་ཚང་འགྲོ་རྒྱུ་དེ་ཚོ་ཨེ་འགྲོ་གོ་ར་ཚིག་ཤ་ཚབ་ཤ་ཡོད། ཐག་ཆོད་མ་རེད། ཨ་ཡོ་ད་ངའི་ཊེན་དེ་ཚེ་གོ་ར་ཤར་ཤེ་གོ་འགྲོ་ཡོད་མ་རེད་ག་འདྲ་ལྟ་བར། ད་དེ་ལས་སོ་ང་ད་སི་ཊོབ་གཅིག་ལ་བབས་ཡིན་པ། གཞན་པ་འདི་མང་སི་ཊོབ་དྲུག་ཌའི་རེཀ་འགྲོ་ནས་ཡོད། སྐད་ད་ངའི་ས་ཆ་ད་ལྟ་འགྲོ་ས་ཞིག་ད་ཌའི་རེཀ་སྐད་ཀྱི་འདུག་ད། ད་ང་མོ་སྒུག་ར། སི་ཊོབ་གཅིག་ལ་བབས་མོ་སྒུག་མོ་སླེབས་རོགས་ཡོད་འགྲོ་ཤ་ཕ་ལ། གཞན་པ་ཊེན་རྗེས་སུ་མ་ཡག་པོ་ད་ང་ཚོ་ད་ལྟ་དེ་ལ་སི་ཊེ་ཤན་ལ་བབས་ཡིན་སླེབས་སི་ཡ། ཨ་ནི་ག་ལ་བ་རེད་དང་པོ་ཉིད་ལ་ང་ཚོ་ཝིལ་དེ་ཚོ་ཏིས་ཅིག་སྐོར་ར་རྒྱག་ཡིན་ཨེ་རི་ཡ་ཡ། ས་ཆ་ཁོ་རང་ཁང་པ་ཡིན་དེ་དཀྱིལ་མ་ལ་འཛུལ་རོགས་བྱེད་ར། ལན་ཚོད་པའི་ས་ཆ་སྙིང་རྗེ་མོ་རོ་འདུག་རྗེས་ལ་བིཆ་རོ་ཏིས་དེ་རོ་ཆེན་པ། ད་ང་ཚོ་དེ་ཨའི་ཌི་ཡ་ཁ་ཤས་ཅིག་རག་སོང་། ད་ང་ཚོ་མ་འདྲེས་འགྲོ་ཡིན་འདི་སི་ཊི་རེད་ཤག་ཨ་ནི་འདི་བ་འདི་ཨོལ་ཊའུན་རེད་ཤག་ཨ་ནི་བིཆ་ག་ལེ་ག་ལེ་འགྲོ་ར། ཚོ་ཡ་ད་ད་སི་ཊི་སེན་ཊར་ཁོ་རང་ལ་སླེབས་སོང་། ཨ་ནི་དེ་ནས་མ་ད་ག་སེ་མིག་འགྲོ་ཏེ་སྟ། ཨ་ནི་རྗེས་ལ་དེ་སའིཌ་འགྲོ་ཡིན་པ། ཨོལ་ཊའུན་ང་ཚོ་མེན་ཨོལ་ཊའུན་འཁྱམ་ངེས་འགྲོ་ཡ་ཅོ། ཨོལ་ཊའུན་ལ་ཅིག་བིལ་ཌིང་ནི་ཚོ་དཔེ་ཀིའུཊ་ཚ་བོ་འགྲོ་ཞིག་འདུག་མཐོང་མ་སོང་ང་ཚོ་ཊིག་ཊོག་ནང་མཐོང་ར་ད་ང་རང་ཡིན་ཀྱང་ཨེ་འདྲ་ན་ལྟ་ནས་དེ་སླེབས་ད། ཨ་ཡོ་གཞན་པ་མོ་མ་འགྲོ་ན་ད་ང་རང་གཅིག་པོ་རང་སླེབས་རྩིས་རང་ཡོད་ཡོ། ཡག་པོ་འདུག་རྗེས་ལ་ད་ག་སེ་ཉོབ་ན་དེ་སླེབས་ན་འགྲིག་ཤག་ད་ད་ལམ་ཁ་སྙིང་རྗེ་མོ་ཞིག་འདུག་ད་ང་ཚོ་ནང་འཛུལ་ཡ་ཡིན་པ་པར་ཡག་རེད། འདི་རེད་མ་ཡ་ས་ཆ་དཔེ་སྙིང་རྗེ་མོ་འདུག་ཡ། ཏེས་ཁ་ལག་ད་གྷི་རིས་ག་ཅིག་ཝའིབ་འགྲོ་ཞིག་སྤྲད་ཤག་ཆུ་བོ་སྔོན་པོ་རེད་སོང་ཚོ་ཡ། ང་འགྱོད་པ་སྐྱེས་བྱུང་ང་ཇ་མ་དཀར་པོ་ཅིག་ཡོད་ཡ་འོ་འདི་གྱོན་དགོས་བསམ་སོང་ད། ཨ་ནི་ད་ལྟ་འདི་ཇ་མ་ཞིག་ད་ས་བ་ས་རྐྱང་ལྷ་བོ་ཡ་གྱོན་འོ་མེད་ད་ལྟ་བ་ས་ཆ་ཧ་ཧ་ས་ལ། ཨ་ནི་ཇ་མ་དཀར་པོ་འདི་གྱོན་ན། ང་ད་ལྟ་རྗེས་ལ་ས་ཆ་གཞན་པ་ཅིག་ལ་འགྲོ་དགོས་ཡོད་ཡ། ཨ་ནི་བོང་འདི་ག་ས་ང་གྱོན་ཡ་ཡིན་བསམ་དེ་ཡོད་ནི་བི་རོ་ཡེ་ར་པར་ཡེ་ར། ཧ་ལ་མ་ཞུ་སེ་ལི་བི་རི་ཊི་རོ་བྱེད་ཇ་པར་དོ་ལོ་གཅིག་གཅིག་གཅིག་ལ་མ་ཚོ་གྱོན་ཡ་མི་དོན་དོ་རོ། Oh my god. སྙིང་རྗེ་ལ། Oh yeah. དེ། དེ་ད། Oh my god. མཚོ་སྔོན་པོ་སྔོན་པོ་མཐོང་གི་དེ། Wow. ཨ་མ་ཉི་མ་ཡག་ག་ལ། ལྟ་མོ་ཡ་དེ་ཁྱེར་ཡོང་མར་སུ་མིང་ཀོ་སི་ཊུམ། Wow. དང་པོ་ད་ང་གཉིས་བིཆ་ནམ་སང་མ་སླེབས་འོ་བསམ་རེད་ད། དེ་ཚོ་སྐོར་ར་རྒྱག་འོ་བསམ་ས་དེ་ཅ་ཞིག་འགྲོ་ཞིག་འདུག་འོ་འདི་ཚོ་ཌྲེས་ཆེ་བས་ན། ད་ང་ཚོ་ཡ་ཁ་ལག་རེད། འདི་སྒང་འདི་སྐོར་ར་རྒྱག་འོ་བསམ་ས་དེ་ཁང་པ་སྙིང་རྗེ་མོ་མཐོང་བ་དང་ང་ཚོ་འོ་ནས་མ་ལའིན་ནས་འཛུལ་ལེན་པ། སོ་ཨོལ་ཊའུན་ཏེས་ཅིག་སྒོ་ནས་སྐོར་ར་འགྲོ་རྒྱག་འོ་བསམ་སོ་ཁ་ལེ་ན་ད་ཆུ་རྒྱག་ཞིག་ན་ཆོག་མི་འདུག་མོ་ནི་ཡ་ཀོ་སི་ཊུམ་ཁྱེར་མི་འདུག་ཡ་སོ་ལཱསི་མི་ནིཊ་འགྲོ་ཞིག་འགྲོ་འོ་བསམ་སོ་ཡ། ཝའོ། ཨ་མ་མཚོ་ད་ད། ཝའོ། Oh my god, ད་ད། རེད། སྙིང་རྗེ་མོ་འདུག་Oh my god. དེ་ཁོ་རང་ལ་པར་རྒྱག་ནས་འདུག་ཅོ་ཡོད་དེ་ཅོ། ཨོ་ལ་ལ་སྙིང་རྗེ་མོ་འདི་མ་འདྲ་ཡིན་པས་ཅོ། ང་ཚོ་ཡེས་ཏེ་སྐོར་ར་རྒྱབ་རུ་བྱས་ཡིན། པར་རྒྱག་ནས་བསྡད་དེ་པ་ང་ནི། འདི་རག་སོང་། སྒོར་མོ་ཨ་ཙི་རེ་ཤི། སྒོར་མོ་495་རེ་ཤི། ད་ཉོས་བྱས་ཡིན་འདི་བྱས། ང་ཚོ་ད་ག་ཚོང་ཁང་འགྲོ་ཤི་ན་འཛུལ་ཡིན། བྷྲེ་སི་ལེ་ཊི་ཅ་ལག་ག་ཤི་ད་ན་འཛུལ་དགོས་ལ་ས། ནི་ང་ད་ཤུག་ཤུག་གོ་མེད་ནས་དེ་ད་ཨ་མ་ཉི་མ་ལས་དང་ང་ད་ག་གྱོན་ཤ་ཡིན་པ། ནང་ལོགས་འཛུལ་ག་ཆོག་ར་ཡང་། སྒོར་མོ་4་འགྲོ་རེ་ཤི། དེ་ཚོ་འདི་བྷྲེ་སི་ལེ་ཊི་དེ་དང་དེ་སྒོར་མོ་15་དང་འདྲ། ད་ཟ་ཁང་ཅིག་ནང་སླེབས་ཡིན། ད་མོ་ཡ་ལགས་ལ་པི་ཙ་འགྲོ་ཡི་ཟ་ཡིན་ལ་ཞུ་ཡ། ཇུས་འཐུང་ཡ་ཡིན་ལ། ད་ངས་གདོང་པ་ཡ་མཐོང་མི་འདུག་ཧོད་ཀྱི། ཨོ་ལེ། དེ་ས་དེར་ལས་ཡིན་མེ་བི་ཡ། ཟ་ཁང་སླེབས་ས་ང་དངོས་གནས་གྲོད་ཁོག་རྒྱགས་ཤག་ད་མོ་ག་ཡོད་མ་རེད་ལ་ཞུ་ཡ། ང་ག་རེ་ཟ་ཡིན་ལ་ཟ་བ་དེ་ལ་ཅིས་ཀེག་ཅིག་འདུག་མེ་བི་ཡ། ཅིས་ཀེག་ཅིག་ཟ་ཇུས་འགྲོ་ཞིག་འཐུང་ཡ་ཡིན་ཡ། ད་ཀོག་ཊེལ། Without any alcohol, like ཁོག་ཡག་པོ་བྱེད་ཡ་ཤོག་ཁ་ན་ན་ཡ། Last time ཡ། ད་ཀོག་ཊེལ་འགྲོ་ལ་པེ་ཤ་སྤྲད་ན་ག་མི་འདུག་ཇུས་ཀོ་ཀ་འགྲོ་ལ་སྒོར་མོ་ཁ་སང་ང་ཚོ་6་དང་55་འགྲོ་ཞིག་སྤྲད་ཆོག་མི་འདུག་ཚོང་ཁང་ན་ཡ་ཉོ་ཡ་ཡོད་ར་དེ་ཚོ་འགྲོ་ཡིན་ན། སོ་ད་ལྟ་མོ་ལ་འདི་ང་ཡིན་ཡ། མོ་ནི་པི་ཙ་རང་ཟ་ཡ་ཡིན་ལ་ཟེར་ཡ། མོ་ག་རེ་ཟ་ངས་ཉི་མ་ཝེཇ་དེ་ཟ་ཡ་ཡིན་ཟེར། མོ་ནི་མ་སི་ལའིས་གཅིག་ཟ་ན་འགྲིག་ས་རེད་ལབ་ཅོ། གཞན་པ་ང་གྲོད་ཁོག་ཡོད་དོ་མི་འདུག་མོ་རྒྱལ་མོ་རེ་ཇུས་ད་ད། སའིཛ་ཆུང་ཆུང་ཞིག་ལས་སོ་ངས་ཤི་དེ་ད། ངའི་ཀེག་དེ་ལས་སོ་ནི་མོ་ཨ་ཅི། མར་གྷ་རེ་ཊ་ལས། ཝའོ། མོ་ཨ་ཅི་པི་ཙ་ཞིག་གྲོགས་ཏོག་ར། ཁ་སང་པི་ཙ་འདི་པི་ཙ་འདི་ཞིག་མི་འདུག་ཁ། ད་ང་ད་ལྟ་ཡ་ས་ཆ་ཞིག་ལ་འགྲོ་ཡིན་ལ་ས། next Friday། ཨ་ནི་ས་ཆ་ཚོ་ཡང་ཧོ་ཡ་ཊུ་རི་སི་ཊི་ཨེ་རི་ཡ་འཛུལ་ལ་ཡང་ཊི་ཀེ་ཊི་ཚོ་ལཱསི་མི་ནི་ཊི་རག་མི་འདུག་སོ་ང་ཊི་ཀེ་ཊི་འཚོལ་བསྡད་ཡོད། ད་ཆུ་ད་གཏིང་ཡོད་རིང་པོ་རུ་མི་འདུག་མི་ཕ་ཕ་དེ་ནས་སྤུ་གུ་ཚོ། Oh my gosh. ཆུ་ར་ཞིག་འདུག་ལ། ད་མོ་ཆུ་རྐྱལ་ཁྱེར་ཡོད་མ་རེད་ཡ། ཨ་ནི་ཆུ་ནང་ཏོག་ཙམ་འཛུལ་ཡོད་མང་པོ་ད་འཛུལ་མེད་ཡོ། ཉི་མ་ཏོག་ཙམ་ཅིག་སྤྲོད་ར་སྒྲུང་དེབ་ཁྱེར་ཡོ། དང་པོ་ངེད་ལ་མོ་ཕ་གི་ཀོ་སི་ལའིན་ཅིག་འདུག་འོན་ཏེ་གོམ་པ་རྒྱག་ཡིན་ས་ཧ། ཨོ་ལོ་ལོ་ལོ། རླུང་ད་རླུང་ད་ཡོད་རྒྱ་ཡི་འདུག་ད། ཡིན་ན་ཡང་ས་ཆ་ཞིག་ལ་བསྡད་དེ་ད་གྲང་མོ་རོ་མི་འདུག་ཡོ། ཨོ་ས་ཆ་པོ་ལི་གྱོན་ཕྱིན་ན་མ་ནས་འདུག་རོ་ག་ལ་གྲང་མོ་སུ་པ་ཕྱིན་ན་ཚ་ར། དེ། ཨོ་ལོ་ལོ་ལོ། ང་ཚོ་ད་ཚོགས་ཀྱི་ཐ་ཐ་ལེ། ད་མོ་དེ་བྱོན་ལ་ང་ད་རྡོ་གི་མ་འགྲུལ་རེད་ང་ར་ཡེ་ཡེ་བྱེད་ཟེར། ཨ་ཡོ་ཡ་ཨ་མ། རླུང་གྲང་མོ་ཡིན་ནས་དཔེ་ཕེ་རེཤ་བྱས་སྐྱིད་རོ་ཞིག་འདུག་ཨོ་ལོ་ལོ་ལོ་ད་བས་བྱ། དེ་དེ་ཁུ་ཚུ་ཤེས་པ་མོ་ནི་དེ་དེ་དེ་ཉན་ཁོང་ལ་སན་དེ་ཤ་ཡིན་པ། རྗེས་ལ་ང་ཆུ་ཆུ་ནང་ཁོ་ར་ཡང་མོ་དེ་ང་ལ་ལུ་འོས་ར། ཨ་ནི་ཡང་ང་རང་གཉིས་ཀ་མི་གཉིས་ལས་ཡང་གཅིག་ཅིག་གཞན་པ་ཇི་སྙེད་བྲོས་འགྲོ། ཁོང་མི་ཡང་རུང་ཕེ་སང་ས། གཞན་པ་ཇི་སྙེད་བྲོས་དེ་ཡང་ཆི་འོ་ར། སེང་ཡིན། ད་མོ་ནི་རྐང་པ་གཅིག་པུ་བང་ཡིན་ལ་ཟེར་ཡ། ད་ཆུ་ཡི་སྟེང་གི་ཞེ་པོ་རིང་པོ་མི་འདུག་སོ་ང་ཡ་ཏེ་སི་གམ་ཨེ་རི་ཡ་ཡ་སྟག་འགྲོ་འདུག་ས་དེ། སྤུ་གུ་ཆུང་ཆུང་འོང་ཟེར་ས་ཞིག་དང་ང་སྟག་འགྲོ་ནས་འགྲིག་ཨ་ནི་རྗེས་ལ་ཡ། པར་རྒྱག་ཚང་མ་རྒྱག་ཚང་ང་ཆུ་ཞིག་ན་སྐྲ་འཛུལ་ར་ཧྲ་གུ། སྐྲ་འཛུལ་ན་སྐྲ་ཚང་མ་ཟིང་གར་དང་ཞོགས་ཀས་དཀའ་ལས་ཀྱི་ཤང་ཤང་རོ་ཞོགས་ཀ་ཕྱིར་ར། ཡ་ད་པར་རྒྱག་དེ་རྒྱག་ཚར་ཡི་ད་སྐྱིའུ་བཏང་དུ་སྐྱིའུ་བཏང་འོང་མ་ར། ཆུ་ཏེས་ཀའི་ཉི་མ་སྤྲོད། ག་ལེ་ག་ལེ་ཟ་ཁང་འགྲོ་ཤི་ན་འགྲོ། ཁོང་མ་སི་མོ་ཡང་སྒོ་ནས་ད་ལྟ་ཅིག་ཁ་ལག་བཏུང་ངེ་གྲོང་འདུག་ལ་ཤོ། ནི་འོང་ཕྱིན་ནས། Oh my god. ཆུ་ནང་ལོགས་འཛུལ་སོང་ན་ད་འགྲིག་འདུག་ད། ཐག་རིང་པོ་རིང་པོ་འགྲོ་ནས་རྐང་པ་པུས་མོ་འགྲོ་ད་ཨ་ནི་མ་གཏོགས་ལིང་མི་འདུག་ཡ། སྒོ་འདི་ཤི་ད་ཡིན་ན་རྒྱབ་ལོགས་ཁ་ཅིག་ཚུར་ལས་ན་བེམ་ཅིག་ལས་ས། སྣ་ཁུང་ནང་འཛུལ་སོང་ནི། སྐྲ་མེད་མ་བཟོས། ད་ཏིས་གང་ལ་འགྲོ་དེམ་ཆུ་རྒྱན་ཡིན་ད་བི་རོ་ཡ་བཟོས་འགྲོ་ར་མེད་ས། མེད་པའི་ཅིག་ང་འདི་ཁེ་ཁི་ལི་ཡོད་ཁོ། ཕོན་ཁྱེར་འགྲོ་དགོས་ས་རེད་བི་ཀོས། ངས་ཁ་སང་ཉི་མ་ངའི་པི་མང་ཅིག་ཉོས་ས། ཁྱི་དེ་ཁྱེར་ནས་འགྲོ་རང་གི་ཧེ་ཚོ་བུད་འགྲོ་སོང་ལོ། ཆུ། ཝ། གཏིང་ད་ཡང་རིང་པོ་མི་འདུག་ད། ཡ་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 མི་ཆེ་མི་འདུག་ང་འགྲོ་དུས་ཞིག་ཡིན་རོ་ཆེ་ཡོ། ཡ་མི་རོ་ཡོ་ང་ཤི་ན་སྐད་ད་ལོ་ཨ་ར། ཨ་མ་ཆུ་བེད་ཡག་འདུག་ནེག་སི་ལ་ཉི་མ་རོ་རྟག་པ་དེ་ནས་པ་ཞག་ག་དུས་ཡིན་ཡོ། ང་ར་ཆུ་ལོས་རེ་བཞིན་གྱིན། འདི་རི་ཡོ་ར་དོག་པོ་འདི་ཅག་སྲིན་པོ། ཅིག་ཤ་འདི་གཏིང་ཏག་ཏག་རེད་ཤག་ཡོ། ཁ་ལ་ན། ངའི་ངོ་ལ་གཏིང་རིང་པོ་ཡོད་མ་ར། སོ་སོ་རྐང་པ་འདི་གམ་ལ་ཆུ་རྒྱས་ར། ཁ་སྡོད་ནས་ཁྱད་པར་མི་འདུག་ཁ་ལ་ན་ད་ད་མི་ཁུག་ནས་མི་ཆེ་ཡོད་མ། ཨ་ཡོ། ཆུ་རྒྱས་ཤིང་ནས་ཡང་སོ་སོ་ལ་སྐྱབས་ཉེ་མི་ཚེ་འགྲམ་ད། ཟབ་ཟབ་བྱུང་མ་རེད་མི་ཚེ་གཅིག་མོ་དེ་ཡོད་མ་ར། མ་སཱཇ་བཏང་བཞག་ཡོད། སྒོར་མོ་20ལ་མགོ་རྒྱབ་ལོགས་རྐང་པ། ཁ་སང་བཏང་ཡས་འཕྲོས་དང་། ཨ་མ་མི་སྐྱེ་ཞེན་པ་བཏང་དགོས་ཡོད་ན་མེད་ན་ལན་དང་ཨ་མ་ཡིས་བཏང་བཏང་ཁར་དུ་ལ། ཨ་ནི་རེ་ཞིག་ནི་འདྲ། Oh my god, ཀིབ་ཆ་བཏང་སོང་ན་ལ་ཨ་ང་སྐར་མ་ཡ་20བཏང་22བཏང་སོང་ད། ང་ལ་ཚ་སོང་ངས་ལན་པ་ཆུ་ཆ་ག་སྐད་བཤད་ར་ལེ། ཨ་འདི་མ་མགོ་བཏང་མགོ་ནས་རྒྱབ་ལོགས་ཨ་འདྲ་བཏང་ས་ངས་སྐྲག་གམ་སོང་ད། ཨ་ཆུ་ཆུང་ཆུང་མ་འདུག་མེད་ད་ཁྱི་ལན་བཏང་བཏང་ནས་ཚ་ལ་སྐྲག་ག་འགྲོ། ཨ་ཡོ་ཡ་ད་འདི་ཨེ་འདྲ་འདི་ཕྱིན་ནས་བཤད་ཁ་བོ་ཡ། Oh my god, ཨེ་ཀྱུ་ནང་ཨེ་ཀྱུ་ནང་། སྟབས་ཡག་ལ་ཅིག་པ་ཡིན་ན་ཀེ་ཤི་འདུག་ཞེས་པ་ད་ཉང་ཀེ་ཤི་ཁྱི་ལི་མེ་ངའི་རྐང་ཚུ་ནས་ཡ་ཨོ་སི་ཊྲེ་ལི་ཡ་གི་བེག་ལ་པ་ཡིན་ན་ཀེ་ཤི་དང་ཨ་ཙ་དྲན་པ་བརྗེད་ཤོག་ཡིན་ད་ད་ག་སི་དེ་དེ་ཡ་མོ་ཏག་ཏག་ར་ཡིན་ལ་ཆུ་ན་རྐང་པ་རྒྱུ་ཡིན་ལ་ས། ཆུ་ན་རྐང་པ་ཞིག་རྒྱུ་ས་ད་ཨ་ང་ཆུ་རྒྱ་ངའི་ཁྲུ་ད་ལ་སེ་ཡ། ས་མོ་བི་གི་ནི་ཁྱེད་མ་རང་ངའི་རྒྱ་མི་ནང་ལས་ནང་ལོགས་ཧ་པི་ཝན་ཅུ་ཡོང་དེ་ཁྱོད་འགྱེལ་ལ་ཡིན་པ། མི་ནི་ཡ་མེར་མ་རེད་དེ་ཡང་དུ་སུ་མིང་པུལ་ལ་ན་ཡང་ཀོ་སི་ཊུམ་ཡིན་གཅིག་མིན་གཅིག་གྱོན་ར། ད་མོ་ས་ཕ་བ་ཟུར་ལ་འགྲོ་ནས་ཡ་ཡོད་ཅོག་ཏུ་ཡ་མིན་ཟུར་འགྲོ་ནས་མོ་མི་མཐོང་གོ་ར་ད། གོ་ལ་ཚང་མ་དེ་ཁྱི་ཨ་ཅོ་ཁ་ཞ་ཡིན་ལ་སི་ཡོ། ཨ་ཡ་ཁོ་ཚོ་ཡང་ཁ་ཅི་ར་ཏིས་ཅིག་འདི་ལྕགས་སྲིན་པོ་རུ་ཆི་ཏོ་ཁ་ལོ་རེ་མི་ལ་མ་སྟོན་འགྲོ་ཡ་སུ་ཁོ་ཚོ། ནས་ལ་སི་ལ་ཆུ་ལ་ཁྱི་དེ་མི་ཚང་མ་མཐོང་ང་མཐོང་གོ་ར། ཡང་དུ་ཇེལ་ད་ཡ་ས་ཉི་མ་རོ་དང་ཁ་ལ་ན་དགོན་པ་རོ་ཞིག་ཏུ་ལའིཀ་ཀ་སི་ཊལ་ཁ་ལེ་ད་ཁ་ལ་ནེ་པ་ལི་རོ་ཞིག་ཏུ་ཡོང་དེ་ནང་ལ་ལ་དུས་ལ་ས་ཉི་མ་མ་ད་གོ་པི་མི་འདུག་ཆུ་ཚོད་2དང་ཕྱེད་ཀ་ལ་སྒོ་རྒྱག་འདུག So maybe next ས་ཉི་མ་རོ་ཞིག་ལ་ནི་དེ་ལ་ལེ་ན་ཡག་པོ་འདུག་ཡ་ནང་ལོ་དེ་འཁྱམ། ཨ་ནི་ཆུ་རང་རྒྱས་ནས་བསྡད་བསྡད་ཅིག་ཡ་ཁ་ལ་ད་འདི་ལ་སུ་ད་དམིགས་བསལ་འཁྱམ་གོ་མ་ར། ཁོ་ནང་འཛུལ་སའི་ཐབས་ཤེས། དངོས་གནས་བྱས་ན་མ་སཱཇ་བཏང་དོ་ལོ་ཁྱོད་ནི་བྱ་འོ་སོང་ཙི་ད། ཨ་ནི་རྗེས་ལ་ཆུ་གཅིག་ཤི་ན་འཛུལ་བྱས་ཡིན་ང་ཡི་ཆེ། ཆུ་ཞིག་ནས་ལེན་པ། ད་ལྟ་ད་མོ་སྙོམས་དོ་ཡོད་ར་གཏིང་མ་མ་དག་འཇོ་ཡོད་པ་འདི་གམ་འདི་གམ་དག་ལི་འདུག་ད། སྐྱིབས་བྲལ་བྱུང་སོང་ཡ། ཡིན་ནའི་སེམས་པ་དངངས་སྐྲག་རེ་ཤི་ད་དེ་ལ་ཁུག་མ་རོ་གེ་ཡིན་མིན་ན་ལས་ཇོ། ཁ་ལ་ན་མི་ཞིག་འདུག་ཏིས་རྐང་པ་ཡིན་རྒྱུ་རྐང་པ་ཕྱིན་ས་དེ་ལངས་ནས་ཡོད་རོ་ཕི་ལེ་ས་ནི་ཞེས་སོ་ཡ་རྒྱུང་ལེན་པ། ད་ང་འགྲིག་སོ་ཡ། ཏིས་སྐྲ་འདི་ཁ་ལ་ཧོལ་ཌར་གྱི་འདུག་ཤེས་རོ་ཅིག་བཤད་ཁ་ཕྱིན་ན་མ། སྔོན་དུ་དཔེ་སྙིང་རྗེ་མོ་ད་ད། དེ་སྤུ་གུ་ཞིག་འདུག་ཨ། ས་རིང་ཁ་ཅིག་ཟ་བ་ཟེར་ཁོ་ཚོ་སྤུ་གུ་གསུམ་འདུག་གསུམ་ལས་མ་སྤུ་གུ་གཅིག་ཁོ་ཚོ་གླང་ཡིན་ས་ར། ཨ་མ་གཅིག་གི་འགྲོ་རྒྱུག་ནས་ཚེ་དེ་ཤོར་ཡོད་ད་ང་ག་ཅིག་ནས་སོང་ད། ཕ་ཚོ་སྐད་རྒྱག་རེ་ཚེ་དེ་ལ་ལ་སྤུ་གུ་གཅིག་དེ་ས་ཕ་ཕ་རུ་འགྲོ་གོམ་པ་རྒྱག་ནས་གང་ཞིག་ཨ་མ་དེ་ད་དངངས་སྐྲག་འོར་སྐད་མི་ཚང་མ་འགྲོ་ཁྲིད་དེ་ས། ཁོང་ཚོ་དེ་འགྲམ་ཁོ་ར་ལ་འདུག་འོང་ཆེད་སྤུ་གུ་རོ་ཁྲིད་འགྲོ་ན་མིག་ལྟ་འོ་ད། སྙོམས་མདོག་འདི་མ་འགྲོ་ན་ད་ཡིན་ཅེ། ཁོ་ཚོས་ཧ་གོ་མ་ར། སྤུ་གུ་ཆུང་ཆུང་ཅིག་འདུག་ཆུ་དེ་ལ་སྤུ་གུ་ཆུང་ཆུང་ཞིག་འདུག་ཏག་ཏག་རེད། དེ་དེ་དེ་ནས་ཆུ་ཡ་གཏིང་རྐང་པ་འདི་གམ་ད་རང་རེད་ཤག་དཔེ་ཡག་པོ་འདུག་ད་འགྲོ་དེ་ཡོད། ཆུ་ཚོད་5དང་ཕྱེད་ཀ་རེད་ཤག་སྐྱིད་ཁྲལ་བྱུང་སོང་། Oh my god. ད་ང་གཉིས་ཇུས་འགྲོ་ཅིག་འཐུང་སོང་དེ་བར་ཅིག་འདུག་ད། ང་འདི་ལ་ཚང་མ་ཨ་རག་རོ་ཡིན་ས་རེད། ཡང་བྱས་ནས་ང་ཡི་བིལ་ཁོ་རང་ལ་ད་ཅིག་འགྲོ་གོ་ལེན་པ་ཀེ་ཧྥེ་ཊེ་རི་ཡ་འགྲོ་ཅིག་ན་འཛུལ་གོ་ལེན་ཡིན། ཁ་ལེ་ན་ཡུ་ཊུབ་ནང་མི་གཅིག་གིས་ཟ་ཁང་འགྲོ་ཞིག་སྟོན་བྱུང་འདི་ཡག་པོ་འདུག་རོ་ལ་ཤོ། ཧ་ཡ་ཡ་ཉི་མ་གཅིག་བསྡད་གོ་ན་རང་རྒྱ་ལེན་ད། སྐྱིད་ཁྲལ་བྱུང་སོང་། ཡ་ལེ་མོན་ང་ཡིན་པ་ཨེ་འདྲ་སྐྱིད་མོ་འདུག་ཡ། མོ་མེང་གོ་ང་ས་མེང་གོ་རོ་ཆེ་མི་འདུག་ལ། Not, comment on dit le goût ? Taste. The taste of mango. མོ་ང་ད་རེས་ཨིན་ཇི་སྐད་རང་རྒྱ་དང་སྐུ་ཅིག་ལ་སོ་ཡ། ཡང་མོ་རང་ཡང་ཨིན་ཇི་རིམ་པ་བརྗེད་ཧོ་ཡ། ཨ་ནི་དེ་ལས་ནི་མོ་ཨིན་ཇི་ད་ཡར་རྒྱས་འགྲོ་སོ་ལ་སོ་ཡ། གང་འདི་སྙིང་རྗེ་མོ་འདུག་ཡ། ང་འདི་གསུམ་གྱི་གང་འདི་ཉོ་རུ་གོ་མ་ཚུན་ལྷག་ས་འདི་ཨོ་སྙིང་རྗེ་མོ་འདུག་ཡ། འདི་སྙིང་རྗེ་མོ་འདུག་གང་པར་མང་པོ་འདུག་ང་ཨེ་འདྲ་ཚོང་ལས་ར་འདི་གར་དང་གོར་གོ་མ་ཚོད་ཅོ་ཨེ་འདྲ་མང་པོ་འདུག་མེ་བི་འདི་སྙིང་རྗེ་མོ་འདུག་འདི་སྙིང་རྗེ་མོ་རེད་སོང་། ག་འདི་འདུག་འདི་སྙིང་རྗེ་འདུག་འདི་སྙིང་རྗེ་འདུག་ད་ག་ཚོང་ང་ཞིག་འདུག་ང་འདི་ཉོས་པ་འདི་ཅི་ད། ཨ་ནི་ཊར་ཀི་སི་ཡ་ཨེག་སི་ཊ་ཧོཊ་ལ་ཞིག་འདུག་ཧང་མ་སི། ད་ག་སི་ཅིག་ཉོས། ཅིག་ཟ་ཉན་འགྲོ་དེ་གྲོགས་ནི་ལྟོགས་མི་འདུག་ཡ། མོ་ནི་ཟ་མི་ལ་ས། ཁ་སྐོམ་གི་འདུག་ལ་སི། ཨ་ཡོ་ཡ་ཌི་སི་ཤན་འདི་ནས་ཡང་ཁོ་ར་ལ་ཞུ་དགོས་ས་ཡོད་ལ་ས་ད། ཨ་མ་ཚོ་དང་ཨ་མ་ཚོ་ནི་ཚང་མ་ཡང་གཅིག་པ་གཅིག་པ་རེད་ད་ལ་ས། ང་ཚོ་ཕི་རིཇ་ནང་ཡོད་རྒྱུ། ཨ་ཕི་མིང་གོ་ཇི་ལྟ་ག་ཁ་ལས་ར་རླུང་པོ་རོ་ཡ་ཕེན་འགྲོ། ཨེ་འགྲོ་ལ་ས་ང་ཕེན་འདི་ད་ཨེ་འདི་དགའ་མ་སི། གཉིས་གཉིས་བཞག་ཡིན་པ། ཨ་ནི་དབང་རྒྱལ་མེ་སེ་ཇི་བཞག་ཡིན་ད། ཁོ་ཡི་གདམ་རྒྱུ་ཅི་ར་ཏག་ཏག་ངས་དགོས་འདིར་ག་ད་བྱོས་ཨ་ཡིན་གྱི་ཡ། མི་ལ་གདམ་ཡ་སྤྲད་གོ་ར་ད། ནི་སོ་སོ་དགོས་ཅོ་འོ་འདི་མ་སླེབས་པ་འདོད་པ་མ། ཨ་ཡོ་འཇོག་རེ་ཤི། ད་རྒྱ་གར་ལ་སླེབས་སོང་། མོ་ནི་ཁ་འོད་དུ་རིག་མ་སང་ཡིན་ཚོང་ཚེ་ཚེ་ཚེ། མེ་ཁ་དེ་ར། ད་ང་གཉིས་གཅིག་ག་གཏོང་ལ་མོ་ཁ་སང་དེར་ས་དེ་ངས་དེ་ལ་ཨ་ལེ་འུ་ཐུག་ཉོས་དོ་ཡ་ཤོ་མ་ཤོ། ངས་འགྲོ་གོ་ལ་སོ་ཡ། འགྲོ་ཤི་ལ་ཤོ་ཡང་མ་སྤྲོད་ཅོ། ད་སླེབས་སོང་། Oh my god ངའི་རྒྱལ་བ་ཡོ་ཨེ་འདྲ་ཧོ་ར་ཚིག་ཤ་ཧོ་ཡོ། ནག་པི་ནག་རྐྱང་ཆ་ཤི་ལག་པ་ད་ད་ཧང་མ་སི། མོ་ཡ་ངའི་རྒྱབ་ལོགས་ཤི་མཐོང་སྟ་ཡ་ཧང་ཁོ་ར་སང་ཤི་མོ་ཨ་ཕ་ཁེ་ཡོད་ཐུག་ཆ་ཚིག་དོ་ལ་སི། ནང་ལས་གཟུགས་པོ་ཞིག་ཆུབ་ཤ་ཞིག་རྒྱག་གོ་ར་གཟུགས་པོ་ཆེ་ཀྲི། ཨ་ནི་ཏེས་ཉལ་བ། གར་ཟ་བ་ན་མགོ་ཚུ་མ་གྲོགས་པོ་དམིགས་བསལ་ལྟོ་ཡི་མི་འདུག་སོ་རི། སྒོ་ནས་ང་པེ་ཀེ་ཊི་ཁ་ལག་ཟ་ཡིན། Oh my god ད་ང་སང་ཉིན་དངོས་གནས་ཁོ་ར། གཅིག་ཚལ་རོ་ཞིག་ཉོས་ནས་བཟོས་ཡིན་ད་ལོ། མ་ཤུམ་རོ་གཅིག་དང་ཨེ་རོ་གཅིག་སོ་སོ་རང་ལག་པ་ཡིས་བཟོས་ཡིན་ད་ལོ། སེམས་ཁྲལ་མ་བྱེད་ཡ། ད་རིང་ང་འདི་ཟ་ཡིན། ནན། ནན་པིས་གསུམ་མ་གཏོགས་ལྷག་མ་སོང་ཡ། ནན་ཟ་ཡིན། ཨ་ནི། པ་ལག་པ་ནི་ཅིག་ཉོས་སོང་འདི་ཟ་ཡིན་ཡ། ཚེ་ཆུ་ལོ་སང་ཉིན་འགྲོ་ཡིན་ཐང་ད་ལྟ་ཡོད་ཐང་ཆད་དེ་ཞག་བདུན་དང་། ཁ་ཚོད་བདུན་དང་ཕྱེད་ཀ་ཡིན། ང་ཚོ་ཏོག་ཙམ་ཀ་ད་རྒྱལ་བ་སིམ་ཡོད་ཀྱི་རེད་ས་ད་ཉིན། བདུན་དང་གསུམ་སོགས་གསུམ་རེད་ཤག་ཡ་ཙི་མ་ན། ལས་འགྲིག་འདུག་སི་ཊེ་ཤན་འདི་ཡག་པོ་འདུག་ད་ང་ཕ་རའི་ཌེ་འདི་ནས་རང་སི་ཊེ་ཤན་སིམ། སི་ཊོབ་གསུམ་ལ་བབས། ཨ་ནི་སི་ཊེ་ཤན་ཅེན་ཇི་བྱས་རེད། གཞན་པ་ང་མེ་ཊོ་འགྲོ་ན་ད་ཡོད་ཅག་སིང་པོ་ཐོག་ཡ། འདི་ལ་ཨེར་པོར་ཌའི་རེག་འགྲོ་འདུག་ཡིན་ནའི་ཁོང་ཚོ་ཨེར་པོར་འཇོག་ཡོད། ཨེར་པོར་རང་ལ་སི་ཊེ་ཤན་མི་འདུག་ཨེར་པོར་བབས་ན་ཡང་བྷས་འགྲོ་ཅིག་ཅེན་ཇི་མང་པོ་བྱེད་དགོས་འདུག་ཡ། འོན་ཏེ་བྷས་ཁ་ལར་ཨེར་པོར་གཅིག་པུ་ཆེད་དུ་འགྲོ་ཡ་རུ་བྷས་འགྲོ་ཡོད་པའི་མ་རེད་ཤག Oh my god སྡུག་ཅག་ཡོད་ཚིག་སྐད། ངས་ཁྱོད་ཚོ་ཅེ་ནང་ལི་ར་སྟོན་འོ་ལོ། ནང་ལི་ར་ཀེམ་ར་འདྲ་ཞག་ང་རྒྱབ་ལོགས་དྲན་ཆོག་གཞན་པ་ང་ཧ་འདྲ་སྟོན་འོ་ར་གོ་ཚིག་ཙམ་མ་ཡ། ད་འདི་གཟུགས་པོ་བཀྲུས། ངས་གར་ངས་མི་སྟོན་འོ་ར། ཆིབས་དེ་དེ་ཡིན་ཊར་ཀིས་ཨེག་སི་ཊ་ཧོཊ་ཡག་པོ་ཡིན་ན་གཞན་ང་ཕ་པེ་རིས་ལ་རང་རྒྱ་ཁྱེར་འགྲོ་ཡ་ཆེད་དུ་ཉོ་བསམ་སོང་ཡ། ད་འདི་སྒོར་མོ་1་རེད་ཤག་དེ་ཡིན། ངེད་ཀྱི་སྐྲ་ཡང་ཆུང་ཆུང་དང་ཡང་ཡག་པོ་བཏིང་གི་འདུག་ད་ཡིན་དཔེ་ཡག་པོ་བཏིང་གི་འདུག་ཡ། སོ་ཨེ་འདྲ་ཡིན་ཡོད་ཡིན་གྱི་ད་ཨོཕ་ཀོར་སི་གཞན་ལ་འདི་ལས་སྒོར་མོ་1་ལ་མང་པོ་ད་རག་ད། ནས་ལོ་ཀལ་པྲོ་ཌག་དེ་ཡོད་རྒྱུ་ཚོ་འདུག་ཡ། ཡིན་ཏེ། སྐྱིད་ཚོ་དང་ན་རོ་མཐོང་སོང་ཡ། ཨ་ཅེ་ལ་ཕའི་ནལ་ལི་ང་ཡ་དེ་ནོ་སི་ཊི་རིབ་འགྲོ་ཞིག་ཉོ་འགྲོ་མ་ཟེར་སྒོར་མོ་4་དང་95་འགྲོ་ཅི་རེད་ད། ཅི་ལ་ཕ་ཤི་བསྟན་ཡ། གོང་ཁེ་འདུག་སྒོར་མོ་2་དང་99་ལ་འདུག་ཡ། ཨ་ངས་གཉིས་ཉོས་བ། ག་འདི་ཡག་འདུག་ཏེ་ནོར་མལ་ལི་མང་ཆེ་ཁོ་རང་ཡོད་རེད་ཡ། གཉིས་ཉོས་བྱས་ཡིན། ག་འདི་ཚོ་བར་བར་མ་ཕྱིར་ར། ད་གདོང་པ་ད་བཞག་བསམ་བསམ་གདོང་པ་ལ་ངས་ཡིན་ནས་མ་སི་ད་གཅིག་རང་གཅིག་ཉོས་བྱས་སྒོར་མོ་1་འགྲོ་རེད་ཞུ་ཡ། གཅིག་རང་ཞིག་ངས་འདི་བི་ཊ་མིན་སི་གློ་བུ་སི་ཊར་འགྲོ་རེད་ཤག་རྗེས་ལ་བེད་སྤྱོད་གཏོང་དགོས་བསམ་སོང་། ད་ངས་ལ་སི་ལ་ད། ལ་སི་ལ་འདི་རང་ཡིན། ང་ཡི་འདི་རང་སྙིང་རྗེ་མོ་མཐོང་སོང་ད། ཨ་ནི་ཨ་མ་དང་ཅང་ཚོས་འདི་ངོས་ལ་རླུང་སྐོར་འགྲོ་ཤི་ད་ཁ་ལ་པད་པ་རོ་ཨེ་འདྲ་ག་རེ། ཕེན། ཁ་ལ་ན་ང་ཚོ་ནང་ལ་ཡ། ཁ་ལ་རེ་ཕི་རིཇ་གི་སྒང་ལ་ཡ། མང་ཆེ་བིཆ་ཨེ་རི་ཡ་འགྲོ་དུས་དུས་སྔོན་པོ་ཀ་ལར་མཚོ་སྔོན་པོ་ཨེ་རི་ཡ་ད་ཡོད་ར་ཕ་ཕྱོགས་དེ་ཏེས་ཡུ་ནིག་འདུག་ལ་སི་ད། ཡིན་ནའི་ང་ས་ཆ་གཞན་པ་འགྲོ་ས་འཇོ་ར་ངེད་ཀྱི་འོ་ཨེ་འདི་ཊའིབ་འགྲོ་ལ་ཉོ་འོ་བསམ་སི་ཁ་ལ་ན་ང་ཕ་ཕྱོགས་ཅི། ཁ་ལ་ཁོང་ཚོ་འདི་དེ་ཡ་ག་ཡིན་ནི་ཕེན་འདི་ག་ཡིན་ནི་ཕི་ལེ་མིང་གོ་ཤོར། སོ་མེ་བི་ང་ཕ་ཁྱམ་ཀ་འགྲོ་ར་ང་ནའིཊ་ཅིག་ང་ཕི་ལེ་མིང་གོ་ཤོར་འགྲོ་ད་ག་སི་འགྲོ་བསམ་སི་ཡ། ཨ་ནི་ད་རིང་ཉོ་ཆ། དེ་མ་གཏོགས་རྒྱ་མེད། དེ་མ་གཏོགས་རོ་ལས་ཅོ། ཨ་ནི་མ་སཱཇ་བཏང་ས། ཕ་ད་ཟ་རོ་དེ་ཟ་རོ་བྱེད་ས། ངས་ག་ཤ་ད་ཟླ་བ་ལཱ་སི་ར། ཟླ་བ་ལཱ་སི་ལ་ངས་དང་པོ་ཡ་པེ་ཤ་རྩིས་མཁན་པ་ང་ག་ཚོད་བེད་སྤྱོད་བཏང་འདུག་བསྟན་པ་ངས་ཀར། ཡིན་ན་ཚང་མ་ལྟ་ཡ་དོ། ཨ་ནི་ངས་ཀེ་ཤ་དང་ཀར་ཚང་མ་བསྡོམས་ནས་སྒོར་མོ་ད་རིང་ད་ད་རིང་བསྡོམས་ན་ད་དང་པོ་ངས་ཀྱི། 1000་མ་སིམ་འདྲ་བོ་ཅིག་བེད་སྤྱོད་བཏང་ཤག་900་ག་ཚོད་70་འདྲ་བོ་ཅིག་ཨེ་འདྲ་བོ་བེད་སྤྱོད་བཏང་ཤག་ད་རིང་ངས་ཅིག་བསྡོམས་ན་1000་ད་གས་1000་ག་ཚོད་1100་ཨེ་འདྲ་བོ་ཅིག་ངས་བེད་སྤྱོད་བཏང་ཡིན་ས་རེད། ཡིན་ན་ངས་1100་དེ་ནང་ལོགས་ལ་ཡོ། ནེག་སི་ག་ཅིག་བདུན་ཕྲག་ག་ཅིག་Airbnb་བྱས་ཨ་ནི་ཊེ་རེན་ཊི་ཀེ་ཊི་ཡོད་རེད། ཨ་ནི་ཧོན་དེ་ག་ཅིག་ཨི་ཝེན་ཊི་འདྲ་བོ་ཅིག་ལ་ག་ལ་རེད་ད་ག་ཤོ་འདྲ་བོ་ཅིག་ལ་རི་ཛརབ་བྱས་ཅིག་དེ་ག་ཅིག་གཏོང་ཡིན། ཨ་ནི་འདི་རྗེས་ལ་སྒོ་ནས་ང་ཡ་གུང་སེང་ཅིག་འགྲོ་ཡ་འོན་ཏེ་ཕ་ལའིཊ་ཊི་ཀེ་ཊི་གཏོང་ཡིན། ཨ་ནི་ཧོ་སི་ཊེལ་འོན་ཏེ་ལ་ངས་ཧོ་སི་ཊེལ་གཏོང་ཡིན། ཁ་ནན་ཨེར་བི་ཨེན་བི་ཡོད་གོང་ཆེན་པོ་ཧོ་སི་ཊེལ་ཁེ་ཤོས་རེད་ཤེས་ནས་ད་ལྟ་འགྲོ་ས་ཞིག་ད་འོན་ཏེ་ལ་ཨེར་བི་ཨེན་བི་ཁེའུ་ལ་འདུག་ཨ་ནི་འོན་ཆེན་ཕར་འགྲོ་ཡིན་པ། ཨ་ནི་ཧོ་སི་ཊེལ་རང་ལ་རེད། ཀེ་ཤ་སྤྲད་རེད་ཤེས་འོན་ཏེ་ལ་ད་ཡ། ཨ་ལས་ཀེ་ཤ་སྤྲད་རང་འོན་ཏེ་པེ་ཤ་སྤྲད་རྒྱུར་ད། འཇི་རང་འོན་ཏེ་ད་སྤྲད་འོ་ཡོད་ར། ཨ་ནི་འདི་བཞིན་ངའི་འགྲོ་སོང་ཚང་མ་ཡིན་ཏེ་འགྲོ་འགྲོ་རེད། ང་ནི་ཡང་ད་ལྟ་ཁ་ལག་བཟོས་རོ་དམིགས་བསལ་རོ་ཉོབ་སྟེ་གཟུགས་པོ་ཚང་མ་ཐང་ཆད་དེ་ཚིག་སྐྱོ་མཐོང་ས། ད་ད་རིང་དེ་ཡི་ལཱ་སི་ར་ཟླ་བ་དེ། ཡིན་ནའང་ང་ནེག་སི་མན་ཐི་ནས་བྱས་ཌེ་ལི་ཅེ་ལེན་ཇི་རང་བྱས་ཡིན་ད། ད་ནེག་སི་མན་ཐི་ང་ཉི་མ་གཅིག་པ་བྱས་མེད་ད། འདི་ཟླ་བ་ང་ཉི་མ་གཉིས་བྱས་སོང་ཡོ། So it's okay. ཨ་ནི། ད་ང་ཚོ་ད་རིང་དེ་ད་རིང་ནས་ད་རིང་གཅིག་ར་སོ་ང་ཡ་ཁ་ལག་ཡ། དེ་ཚེ་འདུག་ཟེར་ཨ་ནི་ཕ་སི་ཊིང་བྱེད་དགོས་བསམ་སོང་། ཕ་སི་ཊིང་ལབ་ན་ཕ་སི་ཊིང་ང་ལ་དེ་ཕང་ཤན་བྱས་འདུག་ཡོ། དུས་གཅིག་ལ་ཁ་ལག་གཅིག་ཟ་ཡིན། ཞོགས་ཀས་ལངས་ནས་ཁེ་པོ་ཞིག་ཟ་མེད་ཡ། ཆུ་རྐྱང་རྐྱང་ཆུ་མང་པོ་དཔེ་བཏུང་ང་ཡིན། ད་ང་ཆུ་བོ་རོ་ཆུང་བ་རོ་ཞིག་ཉོས་ཡིན། འདི་སའི་ཛི་ཡོད་དེ་ཆེ་ཆེ་འདི་མང་སྟོ་པེ་ཀེ་ཊི་ཞིག་ཉོས་ཤག་ཁ་ལ་ན། ཕ་ཆུ་དེ་བོ་ཊོལ་དེ་རང་རྐྱང་རང་རྐྱང་བཏུང་དེ་རང་ནི་གཅིག་རེད་ཤག་ཡ། ཨ་ནི་འགྱིག་བྲོ་བ་ལེན་ཉེན་འགྲོ་བྱས་ཅང་ཅན་ང་ས་ནི་ཆེ་མ་ཌའི་རེག་བཏུང་དེ་ཡ། རྟག་པར་ཆུ་བཏུང་ལས་ཀ་སྟ་ཞིག་འགྲོ་ཆུ་ཚོད་2་པ་ཚེ་ར་ནང་ཚུར་སླེབས་ཁ་ལག་བཟོས་ད་ཚེ་རྐྱང་རྐྱང་ཡིན་ད་ནི་བག་ལེབ་རོ་དམིགས་བསལ་རོ་ཟ་མི་ཡོ། ཨ་ནི་ཚེ་རང་གཏུབ་ཨ་ནི་ས་ལཌ་རོ་ཟ་ཡང་མིན་ན་ཉི་མ་གཅིག་ལ་ས་ལཌ་ཡང་མིན་ན་ཉི་མ་གཅིག་ལ་ཚེ་རོ་ཕྱིན་ནས་ཆུ་ཚོད་ག་ཚོད་2་པ་ནང་ཚུར་སླེབས་ར་2་ཕྱེད་ཀ་3་པ་ཟ་ར་དེ་ནས་ཞིག་བྱས་ང་ཆུ་ཚོད་5་པ་གི་ནང་ལོགས་ལ་ཁ་ལག་ཟ་ཚར་ཕྱིན་5་པ་ནས་གད་སྐུ་ཅིག་ཟ་མར་ཡིན་ན་འདི་དཀྱིལ་མ་ཞིག་ལ་ང་ཅིབ་ཟ་ནས་འགྲིག་ག་ད་འགྲིག་གོ་ར་ད། ཆུ་ཚོད་ག་རེ་2་དང་ཕྱེད་ཀ་ནས་5་པ་འདི་ནང་ལོགས་ལ་ང་ད་ག་ཅིབ་སི་འགྲོ་ཡི་ཟ་ནས་ཟ་འདི་རྗེས་ལ་ང་ཡོ། ན་ག་ཚོད་ཆུ་མ་གཏོགས་བཏུང་བ་མེད། ཆུ། ཀོ་ཚུལ་དེ། ང་ཉི་མ་བདུན་ཕྲག་གཉིས་ཕ་སི་ཊིང་ཕྱིན་ཡོད། བདུན་ཕྲག་གཉིས་དང་བདུན་ཕྲག་གཅིག་ཡང་བྱས་ར་ང་ཀི་ལོ་5་ཆག་སོང་ཡོ། ནས་this time ང་ཡོ་དེ་ལ་མོ་བ་ཀི་ལོ་ཡོ་ཁ་ལོ་ཆག་ཙམ་པ་ཀི་ལོ་སྡུག་ཅག་པའི་ཕར་ཞིག་གཟུགས་པོ་ཚང་མ་རྒྱགས་པ་རྒྱགས་པ་ཆགས་ཤག་ཡོ་རོགས་པ་ལ་ལྟོས་འདུག་ཁོ་ལ་ག་རེ་ནི་སུ་ལྟ་ཡི་དེ་ཡ་མེད་ལ་སི་ཡོ། སི་ཊིལ་ཡ་མེད་ནས་ཡང་སུ་སུ་སུ་ཡང་ཅིག་འདུག་ཨ་ལ། མི་ད་ང་ལ་ལག་འོ་མར་ད་ཨ་རྒྱག་ཁྲ་ཤ་ལ་ནས་ཁ་ཤས་ཅིག་གི་ལག་འོ་ད་ཡང་དེ་ཚོ་ད་ང་ཁྱད་མི་འདུག་ཡིན་ནའི་སི་ཊིལ་སོ་སོ་ཤེས་གོ་ད་སོ་སོ་ཊ་རའི་རུམ་ན་འགྲོ་ཤི་ར་ཨ་ནི་དེ་དེ་དེ་སི་ཉོ་གོ་ད་སོ་ཡ་ཨ་ནི་ལུས་རྩལ་ད་རྩེ་ཡིན་མེ་ཧའོ་མེ་ཡིན་ནའི་I will try my best མེམ་སྐར་མ་5་ཡིན་ནའི་ཊ་རའི་བྱེད་ཨེ་ཡོ་ག་མེད་དེ་སྟེང་ནས་ཤ་ཤ་ཡ་མོ་ག་ཅ་ལག་དོ་ལོ་འདི་ར་དེ་སབ་ཛི་ག་ཉོ་ར་མ་ཤ་ཡང་སང་ཉིན་ད་རང་རྒྱལ་ད་ཙི་ག་འདི་ཕྱིན་དེ་ཡོད། སོ་ད་ང་ད་ལྟ་ནན་ཚ་བོ་བཟོས་ཨ་ནི་པ་ལག་པ་ནིར་ཟ་ཡིན། ད་རིང་མའི་ལཱ་སི་ཨན་སི་བེ་དིང་ནོ། ཨ་ནི་རྗེས་ལ་སེམས་ཁྲལ་མ་བྱེད་ཡ། སང་ཉིན་སྒོ་ནས་ཉོ་ཆ་འགྲོ་ཞིག་རྒྱག་ག་འགྲོ་ཆོག་ཡ་སང་ཉིན་ང་ཆུ་ཚོད་4་པ་དེ་ཀི་ལཱ་སི་གཅིག་གི་ཆུ་ཚོད་1་བྱེད་འདུག་སོ་ཡ་སང་ཉིན་དེ་ག་དེ་ཆུ་སང་ཉིན་གདོང་པ་སི་ཀིན་ཀེར་ཚོ་ཅི་བྱས་ཡིན། ཡ་ཨ་ནི་ད་རིང་ང་ཆུ་བརྙན་ཐུང་ད་ག་རང་རེད། ཨ་ནི་ཡང་བི་ཌིའོ་རིང་པོ་ཆགས་ཡིན་ན་ཁྱེད་ཚོ་གི་ཁ་ལག་ཟ་རྒྱུ་སྟོན་ཨེ་འགྲོ་ཆོག་མི་འདུག་བི་ཌིའོ་དེ་རང་ཙམ་བཞག་གོ། ཁྱེད་ཚོ་སུ་ཡིན་ནའི་བར་སེ་ལོ་ན་འཁྱམ་ག་འགྲོ་ལེ་ན་ཉི་མ་གཅིག་སི་ཇེས་ལ་དེ་ལ་རྒྱུག་ཨ་ནི་maybe like ང་ཡི་next time ང་ས་ཆ་གཞན་པ་ཅིག་ལ་འགྲོ་ཡིན། Next Friday མ་ཡིན་པ་བྱས་འདི་གི་next་བདུན་ཕྲག་ཅིག་ལ་ང་ས་ཆ་དེ་དེ་ནས་མ་ཆུ་ཚོད་1་འགྲོ་ཅིག་རེད་ཤག་འོ་འདི་དཔེ་སྙིང་རྗེ་མོ་ཡོད་ས་རེད་ཡ། སོ་ངེད་ཀྱིས་ཁྱོད་ཚོ་སྟོན་གྱི་སྟོན་གྱི་བྱེད་གོ། ཡང་until then take care. བརྙན་ཐུང་ལྟ་བ་ལ་ཐུགས་རྗེ་གནང་། མུ་མཐུད་ནས་གཟིགས་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡང་take care, bye bye, love you.